བཀྲ་ཤིས་བདེ་ལེགས། གཞི་རྩའི་ད་ལན་ཁ་སང་བཀའ་ཤག་གཟའ་ཉི་མ་ཉིན་མོ་ད་ཛ་དྲག་ཚོགས་བྱས། ང་ཚོ་ཐུགས་ཐག་གཅོད་བཞག་པ་འདི་ཨ་ནི་གསལ་བཤད་གྲུབ་པ་ཡིན། དེ་ཡིན་ན་ཡང་ད་མི་མང་སྤྱི་ཡོངས་ལ་ཞུ་ཡ་ལ་ད། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ད་ཁྱབ་པའི་ནད་ཡམས་འདི་ད་འཛམ་གླིང་ཡོངས་ལ་ཁྱབ་བྱས་ཛ་དྲག་པོ་གནས་བསྡད་ཡོད་རེད། དམིགས་བསལ་ད་རྒྱ་གར་ནང་ལ་རྒྱ་གར་གཞུང་ནས་དོགས་ཟོན་དང་སྦྲགས་ཨ་ནི་སྔོན་འགོག་ཐོག་ནས་ག་རེ་ག་རེ་གནང་དགོས་ཡོད་མེད་ལམ་སྟོན་མང་པོ་ཞིག་གནང་ཡོད་དུས་སྐབས་ལ་འདི་ང་ཚོའི་ལག་བསྟར་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ཨ་ནི། གཟའ་ཟླ་བ་ནས་བྱས་བྱས། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཡིན་པ་ཡིན་ནའི་ལས་བྱེད་བརྒྱ་ཆ་50་ལས་ཉུང་ང་ཡོང་བྱས་ད་རེས་མོས་རེས་མོས་བྱས་ལས་ཀ་བྱེད་ན་བྱས་བྱས་ང་ཚོས་ལམ་སྟོན་ཞུས་བཞག་ཡོད། འདི་ད་རིང་བྱས་བྱས་ལག་བསྟར་བྱས་འགོ་བཙུགས་པ་རེད། གང་ཟེར་ན་ད་ནད་ཡམས་འདི་མ་ཁྱབ་ཡ་ལ། Social distancing ཟེར་གྱི་འདུག་མི་དང་མི་ད་ཐག་རིང་བསྡད་དགོས་ཀྱི་རེད། དེ་དགོས་དུས་ཁ་ལ་ས་ཆ་གཅིག་ལ་མི་ག་ཚོད་མང་ང་འཛོམས་པ་ཡིན་ནའི་ཡང་དེ་གིས་ཀྱི་ནད་ཡམས་ཁྱབ་ཡ་ལ་ནི་ཉེན་ཁ་དེ་ཆེ་ཡོད་དུས་སྐབས་ལ་ལས་ཁུངས་ལ་ཡིན་ནའི་ཡང་ད་བརྒྱ་ཆ་50་ལས་བྱེད་མ་ཡོང་བ་ཡིན་ན་དེ་གིས་ཀྱི་ད་ཉེན་ཁ་དེ་ཆུང་རུ་འགྲོ་གི་རེད། དེ་འཕྲོས་པའི་ད་དེ་རིང་གཟའ་ཟླ་བ་ཡིན་ཙང་ང་ཚོས་ཡང་ཐབས་ལམ་གཅིག་ག་རེ་བྱེད་དགོས་ཟེར་ན་ད། ལེབ་ཊོབ་ཡོད་མཁན་ཚོ་ཨ་ནི་ཡང་ནང་རང་ནས་ཕྱག་ལས་གནང་ཐུབ་མཁན་ཚོ་ཨ་ནི་ནང་རང་ནས་ཕྱག་ལས་གནང་ཡང་འགོ་བཙུགས་ཡ་ཡིན། དེ་ཡིན་དུས་ཁོ་རང་ཚོ་ཡང་ཉི་མ་གཉིས་ནང་ཕྱག་ལས་གནང་། ཉི་མ་གསུམ་པ་འདི་ལ་ཡང་ལས་ཁུངས་ལ་ཡར་བཅར་བྱས་ད་སྙན་སེང་ཞུ་དགོས་ཡོད་པ་ཡིན་ནའི་ཡང་ལམ་སྟོན་ག་རེ་ཞུ་དགོས་ཡོད་པ་ཡིན་ནའི་ཡང་ཞུ་ཡ་བྱས་བྱས་གང་ལྟར་ད། མང་མཐའ་ལ་བརྒྱ་ཆ་50། 40། 35་བྱས་ཀྱི་ད་ལས་ཁུངས་ཁག་ལ་ནི་ལས་བྱེད་ཡོང་ཡ་འདི་ཉུང་རུ་བཏང་ཡིན། འདི་དང་འབྲེལ་བའི་ད་ཡ་ལས་ཀ་གི་ད་ཏོག་ཙམ་དལ་རུ་འགྲོ་གི་རེད། འདི་ནས་ད་དམིགས་བསལ་ཧི་མ་ཅལ་མངའ་སྡེ་ནང་ལ་ད་མངའ་སྡེ་གཞུང་ནས་ཕྱི་ནས་ཡོང་མཁན་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་ཡང་ད་ཡོང་ཆོག་གི་མ་རེད། ས་མཚམས་ནས་བཀག་སྡོམ་བྱེད་ཀྱི་རེད་བྱས་བྱས་བཀག་སྡོམ་བྱས་པ་ནང་བཞིན། ཉི་མ་འགའ་ཤས་ཤིག་སྔོན་ལ་ཨ་ནི་བོད་པའི་སྤུ་གུ་མང་པོ་ཞིག་ཟེར་དགོས་རེད། ད་མོ་ཊ་ཏག་ཏག་ཅིག་ཡར་འཛུལ་སླེབས་ཤག་ཡིན་ནའི་ད་ལན་ད་མངའ་སྡེ་ཌིས་ཊིག་གི་ཀང་ར་ཌི་སི་ཁོ་ད་ང་ཚོ་ངོ་ཤེས་པ་ཡིན་ཙང་ད་དམིགས་བསལ་བྱས་ཅིག་ཐེངས་གཅིག་བཏང་པ་ཡིན། སླད་ཕྱིན་འདི་འདྲས་རྩ་བ་ནས་འགྲིག་གི་མ་རེད་བྱས་བྱས་གསུངས་སོང་ལ། འདི་གསུངས་པ་ནང་བཞིན་ཨ་ནི་ང་ཚོས་ལག་བསྟར་བྱས་བྱས་ད་ལམ་སྟོན་འདི་ཞུས་བཞག་ཡོད། ད་གཉིས་པ་འདི་ད་ཀང་ར་རྫོང་དེ་ད་ད་ནང་བཞིན་ད་རྒྱ་གར་ཡོངས་ནང་རྫོང་50་ང་གྲངས་ད་ཉི་མ་རེར་འཕར་འགྲོ་གི་རེད་བསམ་གྱི་འདུག་དེ་ལོག་ཌའུན་ཟེར་དགོས་རེད་པ། ད་སྒོ་བརྒྱབ་རེད་ཟེར་བྱས་ད་ལམ་སྟོན་གནང་ཡོང་དུས་ཁ་ལ་ཡང་མི་མང་ལ་གོ་གནོད་ཐེབས་བྱས་འདི་ཡིན་པ་ནས་ཡང་ཆ་ཚང་སྒོ་རྒྱག་དགོས་རེད་པས་ཟེར་བྱས་དགོངས་ཚུལ་དེ་འདྲའི་ཡོང་མཁན་ཡོད་ས་རེད། འདི་མ་རེད་ཤག་ང་ཚོ་གཞི་རྩའི་ས་གནས་རྫོང་དཔོན་དང་ད་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ཡོང་བའི་སྐབས་ལ་རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་ཡང་བརྒྱ་ཆ་50་ལས་ཉུང་ང་ལས་བྱེད་ཡོད་པའི་ཐོག་ཕྱག་ལས་གནང་གི་ཡོད་རེད། རྫོང་གི་ལས་ཁུངས་ཡིན་པ་ཡིན་ནའི་བརྒྱ་ཆ་50་ལས་ཉུང་ང་ཨ་ནི་ཕྱག་ལས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་སོང་ཙང་ང་ཚོའི་བོད་མི་སྒྲིག་འཛུགས་ཡིན་ནའི་ཡང་བརྒྱ་ཆ་50་ལས་ཉུང་བ་ཡོད་པའི་ཐོག་ནས་ད་ལས་བྱེད་ཕྱག་ལས་གནང་ན་འགྲིག་གི་རེད་བྱས་བྱས་ང་ཚོ་བཀའ་བསྡུར་བྱུང་སོང་། འདི་གཞིར་བཟུང་ཨ་ནི་ལག་བསྟར་བྱས་འགྲོ་བསྡད་ཀྱི་ཡོད། ད་ཚབས་ཆེ་གཅིག་ལ་ད་ཀང་ར་ཁུལ་ནས་ཨ་ནི་མི་གཉིས་ལ་ན་ཚ་འདི་འགོས་ཤག་ཞེས་བྱས་ད་གནས་ཚུལ་བྱུང་བ་རེད། འདི་ཡིན་དུས་སྒང་ལ་ད་གསར་འགྱུར་བརྒྱུད་ལམ་ཁག་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་ནས་ད་ནད་པ་འདི་འདྲའི་ཁ་སང་ན་ཚ་འགོས་པའི་གི་དོགས་པ་ཆེན་པོ་ཅིག་ཆགས་བསྡད་ཤག་གཉིས་ཀ་ཕྱི་ལོགས་ནས་ཕེབས་མཁན་རེད་ཤག་དང་པོ་འདི་སེམས་འཚབ་ཏོག་ཙམ་བྱུང་སོང་། ཡང་ཕྱི་རྒྱལ་མི་རིགས་དང་ཡང་བོད་པ་དང་འདི་འདྲའི་ཡིན་པ་ཡིན་ན་ཡང་ཅིག་ཁ་སོ་རེད། སྤྱི་ཚོགས་ནང་གནས་ཚུལ་ཞིག་ཡོད་རེད་པ། སེམས་འཚབ་ཆེ་རུ་འགྲོ་གི་རེད་བསམ་བསམ་བྱུང་སྟེ། ཡིན་ནའི་ཡང་ཧི་མ་ཅལ་ཡུལ་མི་རང་གཉིས་ཆགས་བསྡད་ཤག་ད་འདི་སོང་ཙང་ཨ་ནི་དེ་ཁོང་རྣམ་པ་གཉིས་དེ་ཕེབས་བྱས་ག་པ་ག་པ་ཕེབས་ཡོད་མེད། སུ་སུ་ཐུག་ཡོད་མེད། ཉེན་ཁ་དེ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་ཀང་ར་རྫོང་ནང་ལ་ཉེན་ཁ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་བོད་རིགས་མིན་པའི་ལ་བརྟེན་ནས་ད་བོད་པའི་ནང་ཁུལ་ལ་ཡང་ན་ཚ་ཁྱབ་ཡ་དེ་ཏོག་ཙམ་ཉེན་ཁ་ཆུང་རུ་ཆུང་རུ་བ། ད་ད་ལྟ་རྒྱ་གར་ནང་ཐར་ཌི་ཕེ་སི་ཟེར་ཡ་དེ་རེད། Community to community ནད་ཡམས་འགོས་ཡ་དེ་ཉེན་ཁ་ཆེན་པོ་ཞེ་དྲག་ཟེར་ཡ་དེ་ད་རྒྱ་ རྒྱ་གར་མི་རིགས་རྒྱ་གར་མི་རིགས་ལ། བོད་རིགས་ཀྱིས་བོད་རིགས་ལ་དགོས་ཡ་ཞིག་ཡོད་རེད་བ། ད་ཀོ་མིའུ་ནི་ཊི་ནང་ཁུལ་ལ་ད་འདི་ཁོ་ཚོ་གི་དངངས་འཚབ་ཆེ་ཤོས་བརྩི་གི་འདུག་འདི་ལ་ག་ཚོད་དངོས་སུ་དོད་པོ་ཐོག་ནས་བཀག་ཡ་དེ་ཡོད་མ་རེད་བ། སུ་སུ་དགོས་ཡོད་མེད་ཧ་གོ་མ་རེད་བ། འདི་སོང་ཙང་འདི་གའི་ཚང་མ་ནི་ང་ཚོས་ཐུགས་ལ་ཉར་བའི་ཐོག་ནས་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་དབུས་གཞུང་གི་བཀོད་ཁྱབ་རེད། མངའ་སྡེ་གི་བཀོད་ཁྱབ་རེད། ས་གནས་བཀོད་ཁྱབ་དེ་ངེས་པར་དུ་ལག་བསྟར་གནང་རོགས་གནང་། གང་ཟེར་ན་ན་ཚ་འདི་ཉེན་ཁ་ཆེ་ཤོས་དེ་འགོས་ཡ་དེ་རེད། འགོས་ཡ་དཔེ་མགྱོགས་པོ་རེད་འདུག་བ། དེ་ངས་ཁ་སང་ཐེངས་འགའ་ཤས་ཞུས་ཚར་བ་ཡིན། ཨི་ཊ་ལི་ལ་ཕལ་ཆེར་བདུན་ཕྲག་བདུན་སྔོན་ལ་མི་གསུམ་ན་གི་འདུག་ཟེར་བ་རེད་ད། ད་ད་ལྟའི་ཆ་ལ་ད་ཁྲི་དྲུག་ཨ་ནི་འདས་གྲོངས་སུ་འགྲོ་མཁན་སྟོང་ཕྲག་ལྔ། འདི་འདྲའི་ཆགས་ཡོང་དུས་ཁ་ཉི་མ་རེ་རེ་ན་སི་པེན་ལ་ཁ་སང་མི་ 700 800 ཅིག་ཨི་ཊ་ལི་མི་ 700 800 འདས་གྲོངས་སུ་འགྲོ་ཡོང་དུས་ཁ་ལ་འགོས་མགྱོགས་པོ་ཅིག་དང་། དམིགས་བསལ་དགུང་ལོ་བགྲེས་པ་ལ་འདས་གྲོངས་སུ་འགྲོ་ཡ་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ལྷོད་ཡངས་དེ་མ་གནང་རོགས་གནང་། ད་ང་ན་གི་མ་རེད་བསམ་བསམ་རྩ་ནས་བསམ་རྒྱུ་མི་འདུག་གཅིག་དེ་རེད། གཉིས་ནས་ང་ན་ན་ཁྱད་མེད་བསམ་རྒྱུ་མི་འདུག་དེ་ཁྱེད་རང་ཐོབ་ཐང་མི་འདུག་ཁྱེད་རང་ན་ན་ཁྱད་མེད་ན་ཡང་གཞན་པ་ལ་འགོས་ཡག་གི་ཁྱེད་རང་ཐོབ་ཐང་རྩ་ནས་ཡོད་མ་རེད། དེ་སོང་ཙང་ཁྱེད་རང་ན་ནས་འགྲིག་གི་ཡོད་མ་རེད། ཁྱེད་རང་ན་ཚར་བའི་གཞུག་ལ་གཞན་དག་ལ་འགོས་ནད་དེ་འགོས་ཆེན་པོ་ཞེ་པོ་ཡིན་དུས་གང་ལ་གཞན་དག་ལ་འགོས་ཡག་ཟེར་ནས་རེད། འགོས་ཡག་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། འདི་འགན་ཆེན་པོ་འཁྱེར་རོགས་གནང་། བོད་པ་གཅིག་གི་ལྷོད་ཡངས་ཤོར་བྱས་ཨ་ནི་ཡང་ནད་ཡམས་འདི་ཤུགས་ཆེན་པོ་ཁྱབ་པ་ཡིན་པ་ཡིན་ན་གཞི་རྩའི་སྤྱི་ཚོགས་ནང་བརྡབ་གསིག་འགྲོ་ཡ། བོད་མི་སྒྲིག་འཛུགས་ད་སྤྱི་ཡོངས་ནས་ཡང་མི་རིགས་དེ་མི་རིགས་བར་དུ་བརྡབ་གསིག་འགྲོ་ཡ་ཉེན་ཁ་ཞིག་འདུག་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་ད་ངས་རེ་འདུན་གཙོ་བོ་འདི་ཞུ་ཡ་ཡིན། ཨ་ནི་ད་ཆ་རྐྱེན་ལམ་སྟོན་གནང་བ་ནང་བཞིན་རེད། ཆབ་མང་མཆོད་རོགས་གནང་། ཕྱག་མང་བཀྲུ་རོགས་གནང་། ཨ་ནི་ཞལ་ལག་ཡག་པོ་མཆོད་རོགས་གནང་། ཨ་ནི་གཟིམ་ཡག་དེ་ཡག་པོ་གཟིམ་རོགས་གནང་། ད་ལུས་སེམས་གཉིས་ཀ་ག་ཚོད་ཐང་ང་ཡོད་པ་ཡིན་ནའི་ཡང་ད་ན་ཚ་མ་འགོས་ཡག་གི་ཉེན་ཁ་དེ་ཆུང་ང་ཡོད་རེད། ད་ནང་བཞིན་སྨན་རྩིས་ཁང་གི་ད་ང་ཚོ་ཇ་དང་སོར་བ་འདི་འདྲས་ཡོད་རེད། འདི་འདྲས་མང་མཆོད་པ་ཡིན་ནའི་ཡང་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ཞུ་ཡ་ཡིན་ལགས། བཀའ་འདྲི་ཅིག་ཞུ་ཆོག་རྗེས་ད་ལྟ་རྒྱ་གར་ཀང་ར་རྫོང་གི་ཁ་སང་གསར་འགོད་ལྷན་ཚོགས་གནང་པའི་སྐབས་ལ་ཡ་རྒྱ་གར་ནང་ལོགས་སྤྱི་བཏང་ནད་རྟགས་དངོས་སུ་ཡོད་པ་ད་ཅིག་མི་གཉིས་མ་ཞིག་བྱུང་ཡོད་མ་རེད་གསུངས་སོང་། ཡིན་པ་ཡིན་ནའི་མར་བརྟག་དཔྱད་བྱས་ཏེ་མི་19བཏང་རྗེས་ཁ་སང་19 19དེ་སྔོན་ལ་ལྔ་ཨ་འདྲ་ཕྱིན་ད་གང་ལྟར་ཁྱོན་བསྡོམས་ནས་མི་20ལྷག་ཅིག་དོགས་གཞིའི་འོག་ལ་ཡོད་མཁན་རེད་ཤག་དེའི་ཁྲོད་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཁ་སང་བཞུགས་མྱོང་མཁན་གྱི་མི་དེ་འདྲ་ཐོན་ཡོང་གི་འདུག་ར། དེ་སོང་ཙང་མི་ག་ཚོད་ད་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ད་ལྟ་ཁོ་རན་ཊིན་ཞུ་དགོས་ར། དེ་འདྲས་ཟུར་འཇོག་བཞག་ཡོད་པ་ག་ཚོད་ཡོད་པ་དེ་བོད་མིའི་སྒྲིག་འཛུགས་ནས་མཁྱེན་རྟོགས་ཡོད་ན་ནི་ཡོད་ན་ག་ཚོད་ཡོད་རེད། ད་ལྟའི་ཆ་ལ་མེད་ཞེས་ཞུ་ཡ་ཡིན། གཞི་རྩའི་ང་ཚོ་ལམ་སྟོན་གནང་བཞག་དེ་འདི་རེད། ཕྱི་རྒྱལ་ནས་བོད་པ་སུ་དེ་རྡ་རམ་ས་ལར་ཕེབས་ཡོད་ན་ཡང་། ཨ་ནི་རྫོང་གི་ལས་ཁུངས་ནང་ལ་FIRདེབ་སྐྱེལ་གནང་དགོས་རེད། C form ཟེར་མཁན་རྒྱང་ཡ་ཆོག་འདི་ངེས་པར་དུ་རྒྱང་དགོས་རེད། མ་རྒྱང་བ་ནི་ཁྲིམས་འགལ་རེད་ཤག་འདི་སོང་ཙང་ཉེས་ཁྲིམས་ཕོག་ཡ་གི་ཉེན་ཁ་འདུག་ངེས་པར་དུ་རྒྱག་དགོས་དགོས་རེད། དེ་ནས་ཚ་བ་འབར་བ་དང་མིད་པ་ཚ་བ་དང་ད་ནང་བཞིན་མགོ་ན་ཡ་དང་གློ་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དང་པོ་བདེ་ལེགས་སྨན་ཁང་ཕེབས་རོགས་གནང་། བདེ་ལེགས་སྨན་ཁང་ཕེབས་བྱས་བརྟག་དཔྱད་གནང་། འདི་ནས་དོགས་པ་ཡོད་པ་ཡིན་ན་ཊཱན་ཌ་སྨན་ཁང་ལ་ངེས་པར་དུ་ཕེབས་དགོས་ཀྱི་རེད། ད་ད་ལན་ང་ཚོའི་བོད་པའི་ལས་བྱེད་དོན་དག་ལ་ག་རེ་བྱས་ཡོད་ཟེར་ན་ལས་བྱེད་གཅིག་ད་ཕྱི་རྒྱལ་ཕེབས་ཡོད་རེད། ན་གི་ཡོད་རེད་ཟེར་དོགས་པ་རྩ་བ་ཉིད་ཡོད་མ་རེད་ད། ཡིན་ན་ཡང་ད་བདུན་ཕྲག་གཉིས་ཀོ་རན་ཊིན་བྱས་ནས་སོ་སོ་གཅིག་པུ་བསྡད་དགོས་ཀྱི་ཡོད་ཙང་ལམ་སྟོན་གནང་བྱས་ལྡི་ལི་ནས་ཕོམ་ཤོག་ཆ་ཚང་བརྒྱངས་ཟེར་བ་ནང་བཞིན་བརྒྱངས་ཤག་དེ་ཕེབས་བྱས་ཁོ་རང་གཅིག་པུ་བཞུགས་བསྡད་དགོས་རེད། བཞུགས་པ་མ་ཚད་དེ་ལ་ད་རྡ་རམ་ས་ལ་ཁུལ་གྱི་དེ་ད་ཝུ་ཧན་ནད་ཡམས་ཀྱི་ག་ཟེར་དགོས་རེད། ལས་ཁུངས་དང་མ་སོང་ནས་མེག་ལོར་གང་ཅིག་སྨན་པ་ཅིག་འདུག་འདི་ལ་ཉིན་རེ་ཉིན་རེ་འབྲེལ་བ་བྱས་བྱས་ཁོ་རང་གི་ཚ་བ་ག་ཚོད་ག་ཚོད་འབར་ཡོད་མེད་ཉིན་རེ་ཉིན་རེ་ཡར་གསལ་བཤད་གནང་དགོས་ཀྱི་འདུག་འདི་ཡིན་དུས་ད་ཡང་དང་པོ་ཞུ་ཡ་ལ། མོ་རང་ན་གི་མི་འདུག་ད་ལྟའི་ཆ་ལ་རེད་ད། དོགས་པ་རྩ་ནས་མི་འདུག་ཡིན་ནའི་སྔོན་འགོག་བྱས་བྱས་གཟབ་གཟབ་བྱས་བྱས་ཁོ་རང་ཕྱི་རྒྱལ་ནས་ཕེབས་ཡིན་ཙང་ཟུར་ལ་བསྡད་རོགས་བྱེད་ཞུས་བཞག་ཡོད། དེ་ནས་ད་ལྟའི་ཆ་ལ་ལས་བྱེད་དང་འབྲེལ་བ་ཡོད་པའི་ཐོག་ནས་ད་དོགས་པ་ཟ་བ་སུ་འདྲ་ཅིག་ཡོད་པ་ཡིན་ནའི་རེད་ད། ཨ་ནི་ང་རང་ཚོ་གི་སྔོན་འགོག་ཆེད་དུ་སྣེ་ལེན་ཁང་ནང་ལ་ཁང་པ་10་12ཅིག་ང་ཚོས་གོ་སྒྲིག་བྱས་བཞག་ཡོད། དེ་ལ་ཨ་ནི་ཕེབས་ཡག་གྲ་སྒྲིག་བྱས་བཞག་ཡོད། ཤུགས་གསེབ་ལ་ང་ཚོ་ཁང་པ་བརྒྱད་ཅིག་འདུག་འདི་ནང་ལ་ཡིན་ནའི་ད་ལྟ་ག་ནང་ཆས་འདི་གའི་གྲ་སྒྲིག་མི་འདུག་མ་འདུག་འདི་གའི་ཚང་མ་འཕྲོད་བསྟེན་ལས་ཁུངས་རྩིས་སྤྲད་བཞག་ཡོད་རེད། དེ་སོང་ལས་བྱེད་ནང་ནས་ཨ་ནི་ཡང་དོགས་པ་ཟ་དགོས། ང་ད་ཡང་ཟུར་ལ་བསྡད་ཀྱི་ཡིན། ནང་མི་མཉམ་དུ་བསྡད་ཀྱི་མེད་བསམ་བསམ་སུ་འདྲ་ཅིག་ཡོད་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་རོགས་གནང་། ང་ཚོའི་ག་ཟེར་དགོས་རེད། ཁང་པ་འདི་གའི་གྲ་སྒྲིག་བྱས་བཞག་ཡོད་ཅེས་ཞུ་ཡ་ཡིན། ད་གཞི་རྩའི་ང་ཚོ་ད་རྒྱ་གར་གཞུང་ནས་ཉེ་ཆར་ད་ ལམ་སྟོན་དང་མང་པོ་གནང་ཡོད་རེད་དེ། ང་ཚོའི་སྔོན་འགོག་ཆེད་དུ་ཁ་སང་གཟའ་ལྷག་པ་ནས་འགོ་བཙུགས་བྱས་གཟའ་ཕུར་བུ་ལ་ལས་ཁུངས་ཚང་མ་གཙང་མ་བཟོས་ཚར་བ་རེད། དེ་ནས་ད་སྤུ་གུ་ཚོ་གློ་བུར་དུ་སློབ་གྲྭ་ནས་ད་གུང་སེང་ལ་ཚུར་གུང་སེང་ཟེར་དགོས་སློབ་གྲྭ་སྒོ་བརྒྱབ་ཚུར་འབྱོར་ཡོད་ཙང་། ཨ་ནི་ཕ་མ་དང་སྤུ་གུ་ལ་དུས་ཚོད་ཏོག་ཙམ་མང་བཏང་བྱས་ཉོ་ཆ་ད་ག་རེ་རྒྱག་དགོས་ཡོད་ནའི་སྔ་སང་སང་རྒྱབ་ལབ་བྱས། ད་ཁ་གཟའ་ཕུར་བུ་པ་སངས་སྤེན་པ་ཉི་མ་ད་ད་རིང་སྒོ་རྒྱག་ཡོང་དགོས་པ་རེད་བ། འདི་ཉི་མ་བཞི་ཙམ་གྱི་ད་དངོས་ནས་ང་ཚོས་དུས་ཚོད་ཕུལ་ཐུབ་པ་དེ་ཡང་ག་ཚོད་འུ་རེད། ཡག་པོ་རེ་བྱུང་སོང་བསམ་བསམ་བཟོ་འདྲ་བ་ཞིག་ལས་བྱེད་ལ་ཅིག་གྲ་སྒྲིག་བྱས་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ། ད་ག་ནང་བཞིན་ད་ས་གནས་ས་གནས་ཁག་ནས་མངའ་སྡེ་དང་རྫོང་ལ་བབས་པའི་ཛ་དྲག་གནས་སྟངས་ད་འདྲ་མིན་སྣ་ཚོགས་ཡོད་རེད་བ། ད་ག་ནང་བཞིན་ཨ་ནི་དོགས་ཟོན་དང་སྦྲགས་ཨ་ནི་གཟབ་གཟབ་བྱས་བྱས་ལག་བསྟར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་ལགས། གི་དྲི་བ་ཅིག་ཕུལ་ཆོག་ཅིག་དགོངས་དག་ཁ་སང་ཡ་ག་ལ་ཡ་ད་མེག་ལོར་ལ་སིང་ག་པོར་གྱི་མི་གཉིས་ལ་ད་ང་ད་ལྟ་དེ་ཞུ་དགོས་ཁེལ་སོང་། ཨ་ནི་མི་གཉིས་ཨ་ནི་མར་འགྲོ་དུས་ཙམ་པ་བདེ་ལེགས་སྨན་ཁང་ལ་སླེབས་དུས་བོད་པ་ཅིག་མཉམ་དུ་འདུག་བྱས་བྱས་གསུང་གི་འདུག་པ། ད་དེ་ཁོ་རང་ཚོ་ནེ་གེ་ཊིབ་ཐོན་པ་ཡིན་ནའི་ཁོ་ཚོ་སས་པེག་ཊི་ཡིན་པའི་གི་དབང་གིས་སས་པེག་ཊི་གི་ཀོན་ཊེག་ཊི་ཊེ་སི་ལབ་དེ་ག་དུས་ནས་དེ་མཉམ་དུ་འབྲེལ་བ་བྱུང་རྒྱུ་ཚང་མ་ལ་ཚུད་ཀྱི་ཡོད་པ། དེ་སོང་ཙང་བོད་པ་དེ་འདྲ་ཅིག་བྱུང་ཡོད་ཡིན་ན། དེ་ཚོའི་གི་གནས་སྟངས་ག་འདྲ་ཡོད་མེད་དང་དེ་ཚོ་རྟོག་ཞིབ་གནང་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་ཅིག་རེད་བསམ་གྱི་འདུག་དེ་སོང་ཙང་དེ་ཚོའི་སྒང་ཐུགས་ཞིབ་གནང་གི་ཡོད་མེད་ཅིག་བཀའ་འདྲི་ཞུ་ཡིན། རེད། ད་དེ་ང་ཚོས་ད་ལྟ་གཞི་རྩའི་ད་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་རོགས་གནང་། ང་ཚོ་ཊཱསྐ་ཕོར་སི་ཟེར་དགོས་རེད་བ། ཛ་དྲག་ཚོགས་ཆུང་བཙུགས་ཡོད་རེད། འདི་ནང་ལ་འཕྲོད་བསྟེན་བཀའ་བློན་ཚོགས་གཙོ་བྱས་པའི་ཨ་ནི་ཌོག་ཊར་རྡོ་རྗེ་ཚེ་བརྟན། ཌོག་ཊར་ཚེ་བརྟན་ལགས་དང་ཨེམ་ཆི་རྟ་མགྲིན་ལགས་ཁོང་རྣམ་པ་གསུམ་ལམ་སྟོན་པ་བྱས། དེའི་འོག་ལ་ཨ་ནི་སྨན་རྩིས་ཁང་གི་ཨེམ་ཆི་དང་ཨ་ནི་བདེ་ལེགས་སྨན་ཁང་ཨེམ་ཆི་བྱས། ཨ་ནི་དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཡོད་པ་བྱས། ཉིན་རེ་ཉིན་རེ་བོད་པའི་སྤྱི་ཚོགས་སྤྱི་ཡོངས་ནང་ལ་ཨ་ནི་ཡང་དོགས་པ་ཟ་དགོས་ཡ་དེ་འདྲའི་ག་རེ་ཡོད་པ་ཡིན་ནའི་ཡང་ཨ་ནི་འདི་གའི་ཁོ་རང་ཚོ་གི་ཉིན་རེ་ཉིན་རེ་ད་གནས་ཚུལ་ཡ་ཕྱོགས་སྒྲིག་བྱས་བྱས་ཨ་ནི་འདི་སློབ་སྟོན་པ་ལ་ཨ་ནི་ཞུ་གི་ཞུ་གི་བྱས། ཁོ་ནི་སློབ་སྟོན་རྣམ་པ་ཚོ་དགོས་མཁོ་ཐུག་གི་ཡོད་ན་ཨ་ནི་ག་དུས་འཛོམས་ནའི་འགྲིག་གི་རེད། ཡིན་ནའི་གཟའ་ལྷག་པ་ལ་ཆ་རྐྱེན་འཛོམས་བྱས་ཨ་ནི་འདི་སྨན་པ་རྣམ་པ་དང་འཕྲོད་བསྟེན་ལས་ཁུངས་ལས་བྱེད་ཀྱི་གནས་ཚུལ་ཕྱོགས་སྒྲིག་ག་རེ་བྱས་པ་ཡོད་པ་ཡིན་ནའི་ཡང་འདི་གཞིར་བཟུང་ལག་བསྟར་གནང་ཡ་ང་ཚོ་ཊཱསྐ་ཕོར་སི་བྱས་ཚུགས་ཡོད་རེད་བྱས་ཅིག་ཞུ་ཡ་ཡིན། འདི་སོང་ཙང་ད་བོད་པ་ཚང་མ་ད་ག་རང་ཞུ་ཡ་རེད། དམིགས་བསལ་ད་དགུང་ལོ་བགྲེས་པ་ཚོ་ལ་ཁ་སང་ངས་ལས་བྱེད་ལ་ད་ཞུས་པ་ཡིན། དགུང་ལོ་བགྲེས་པ་ཚོ་ཉེན་ཁ་ཆེ་ཡོད་ཙང་འདི་སུ་ན་བ་ཡིན་ནའི་ཡང་ཨ་ནི་འདས་གྲོངས་སུ་འགྲོ་མཁན་བརྒྱ་ཆ་2-3་རེ་བཞག་རྒྱུ་མི་འདུག་བརྒྱ་ཆ་2-3་ད་ཁོ་མི་འབོར་ཆ་ཚང་བརྩིས་པ་ཡིན་ན་ཡིན་གྱི་རེད། ད་ཡང་བརྒྱ་ཆ་4་ཕར་བཞག་ཟིན་ཟེར་གྱི་འདུག་བ། དགུང་ལོ་བགྲེས་པ་ལ་བརྒྱ་ཆ་10-20་དེ་འདྲའི་ཆགས་ཡོང་གི་འདུག་དཔེར་ན་ཨི་ཊ་ལི་ལ་མི་ཁྲི་6་ན་མཁན་ནང་ལ་5000་མན་ཙམ་གྲོངས་ཡོང་དུས་སྒང་ལ་ད་འདས་གྲོངས་སུ་འགྲོ་མཁན་བརྒྱ་ཆ་ད་ག་རང་ལ་10་མན་ཙམ་ཆགས་སོང་བ། ཨ་ནི་དགུང་ལོ་བགྲེས་པ་ཡིན་ན་ཨ་ནི་ཉེན་ཁ་ཆེ་ཡོད་རེད། འདི་སོང་ཙང་དམིགས་བསལ་དགུང་ལོ་བགྲེས་པ་ཚོ་ལ་ནང་སོ་སོ་ནས་ཁང་མིག་ཁ་ཁ་ཅིག་ནང་ལ་བཞག་དགོས་པ་དཔེ་གལ་ཆེན་པོ་ཞེ་དྲག་རེད། ད་ཁང་མིག་ཁ་ཁ་དེ་ཁ་སང་ལས་བྱེད་ལ་ལམ་སྟོན་ཞུས་ཚར་བས། ཁང་མིག་ཁ་ཁ་དེ་ནང་དང་པོ་རང་ནས་གཙང་སྦྲ་བྱེད་དགོས་ཡ་དང་ཅ་ལག་སྟོན་དགོས་ཆ་ཚང་སྟོན་ན་མ་གཏོགས་གཅིག་པའི་དགུང་ལོ་བགྲེས་པ་ནང་ལོགས་བཞག་བྱས་ཡང་ངའི་གི་སྦ་ཁུག་ལྷག་ཤག་ངའི་ཅ་ལག་ལྷག་ཤག་ལབ་བྱས་ནང་དེ་ལ་འཛུལ་བསྡད་པ་ཡིན་པ་ཡིན་ན་ཨ་ནི་འཛུལ་མཁན་འདིས་ཕྱི་ལོགས་སྐོར་ར་བརྒྱབ་ན་ཚ་འགོས་ཡོད་པ་ཡིན་ན་ཨ་ནི་དགུང་ལོ་བགྲེས་པ་དེ་ནང་ཁང་མིག་ཁ་ཁ་ཞིག་ལ་བཞག་བཞག་ཡོད་པ་ཡིན་ནའི་ཡང་འགོས་ཡ་གི་ཉེན་ཁ་ཆེ་ཡོད་རེད། འདི་སོང་ཙང་འདི་གས་ཡང་ཚང་མས་བྱེད་རོགས་གནང་ཞེས་ཞུ་ཡ་འདི་ཡིན། ད་བོད་མི་སྤྱི་ཡོངས་ནང་ལ་ད་སོ་ཤལ་ཌིས་ཊེན་སི་ཟེར་ཆོག་ཐག་རིང་ཟེར་དེ་ད་དཔེ་གལ་ཆེན་པོ་རེད། རབ་ཏུ་བྱུང་ན་ནང་ནང་ལ་བཞུགས་དགོས་ཀྱི་ཡོད་རེད། ཕྱི་ལོགས་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་ཕེབས་དགོས་ཀྱི་ཡོད་པ་ཡིན་ན་ད་སོ་ཤལ་ཌིས་ཊེན་སིང་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་གངས་སྐྱིད་སྐྱིད་གཤོངས་ནང་ལོགས་ལ་ལས་ཁུངས་ཁག་ཚང་མ་ལ་ཚ་བ་ལྟ་ཡ་འདི་ང་ཚོས་ད་འཕྲོད་བསྟེན་ལས་ཁུངས་འདི་ཕལ་ཆེར་བགོ་འགྲེམས་བྱེད་ཀྱི་ཡོད། ཨ་ནི་ཚ་བ་ལྟ་གི་ལྟ་གི་ཨ་ནི་ཚ་བ་ཡོད་མེད་ལ་ཨ་ནི་ཚ་བ་ཡོད་པ་དང་ལམ་སང་བདེ་ལེགས་སྨན་ཁང་འགྲོ་དགོས་རེད་ཞུས་པ་ནང་བཞིན་ཨ་ནི་དམངས་ཚང་མས་ད་ག་རང་གནང་རོགས་གནང་། དོགས་པ་ཟ་བ་དང་ཡིན་གཅིག་མིན་གཅིག་ཨ་ནི་སྨན་ཁང་ཕྱིན་ཅིག་བརྟག་དཔྱད་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། ལགས་འོང་། ད་སྤྱི་ཡོངས་ནས་ད་གོང་ས་མཆོག་དབུས་པའི་བླ་ཆེན་ཁག་ནས་ལམ་སྟོན་གནང་བཞག་ཡོད་རེད། འདི་ནས་བོད་མི་སྒྲིག་འཛུགས་ཆོས་རིག་ལས་ཁུངས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ལམ་སྟོན་རིམ་པ་ཞིག་གནང་བཞག་ཡོད་རེད། འདི་ག་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་། ད་ཨ་ནི་ད་ག་རང་ལག་བསྟར་གནང་རོགས་གནང་། དམིགས་བསལ་ད་ངས་ཞུ་ཡ་གཅིག་ལ། སྤྱི་ཚོགས་དྲ་རྒྱ་འདི་མང་པོ་གཟིགས་རྒྱུ་ཡོད་མ་རེད། ནད་ཡམས་དང་འབྲེལ་བའི་ཐོག་ནས་རེད། ད་འདི་ཚན་རིག་མཁས་པ་མང་པོ་ཞེ་པོ་ཅིག་ལམ་སྟོན་གནང་གི་འདུག་སྤྱི་ཡོངས་ནས་འཛམ་གླིང་ནང་ལ་སྤྱི་ཚོགས་དྲ་རྒྱ་དེ་ཡོང་བྱས་གཞོན་སྐྱེས་ནང་ལ་སེམས་ཁམས་རིག་པའི་ཐོག་ནས་རེད། ད་སེམས་ཁྲལ་ཆེ་རུ་དང་ཆུང་རུ་འགྲོ་ཡོད་རེད་ཟེར། སེམས་ཁྲལ་ཆེ་རུ་འགྲོ་ཡོད་རེད་ཟེར་གི་འདུག་གཞོན་སྐྱེས་ནང་ལ་ཡིན་པ་ཡིན་ན་ཡང་། ད་ལན་ནད་ཡམས་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་ལ་གནས་ཚུལ་འདྲ་མིན་སྣ་ཚོགས་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ད་ཀུན་སློང་ད་ཡག་པོ་ཡིན་གྱི་རེད། ཡིན་ནའི་ཡང་འུར་བརྒྱབ་པ་དང་གནས་ཚུལ་བདེན་པ་མེད་པ་དང་དེ་འདྲའི་མང་པོ་ཞིག་སླེབས་ཡོང་དུས་སྒང་ལ་ད་འདི་ནད་ཡམས་དང་འབྲེལ་བའི་ཐོག་སྤྱི་ཚོགས་དྲ་རྒྱ་གང་ཉུང་ཉུང་བེད་སྤྱོད་བཏང་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན། དེ་གི་ད་སེམས་ཁྲལ་ཆེ་རུ་འགྲོ་ཡ་མ་གཏོགས་གཅིག་པའི་གང་ཡིན་ཕན་ས་མ་རེད། ད་སྲིད་སྐྱོང་དང་ང་ཚོ་བཀའ་ཤག་ཡིན་པའི་ཆ་ནས་གནས་ཚུལ་ག་རེ་ག་རེ་ཆགས་ཕྱོགས་སྒྲིག་བྱེད་དགོས། ད་ང་ཚོ་ཏོག་ཙམ་ལྟ་དགོས་ཀྱི་ཡོད་རེད། ཁ་སང་རང་ཧི་མ་ཅལ་གཞུང་རང་ནས་བཀོད་ཁྱབ་ཅིག་ཡོད་རེད་བ། ད་དང་པོ་ལོག་ཌའུན་བྱེད་དགོས་རེད་ཅིག་བྱས། ཡང་འདི་ནས་གཞུང་གི་ལས་བྱེད་རང་ཅིག་རེད། ད་ཁོ་རང་རང་གི་སྤྱི་ཚོགས་དྲ་རྒྱ་འདི་ནང་གནས་སྐབས་མ་རེད་ལ་གཅིག་ཐོན། ཡང་ཚགས་པར་ནང་རེད་གཅིག་ཐོན། ཁ་པར་དང་རྩད་གཅོད་བྱེད་དོན་ཕལ་ཆེར་ཡིན་ས་རེད་ཅེས་བྱ་ལ་དང་པོ་གཞུང་ནང་ནས་ཡིན་པ་ཡིན་ན་ཡང་ལས་ཁུངས་ཁག་དང་ལས་བྱེད་ཁག་ནས་གནས་ཚུལ་མ་འདྲ་མ་འདྲ་ཐོན་ཡོང་དུས་སྒང་ལ་ད་སྒེར་གྱི་བསམ་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་འདི་གའི་ཚང་མ་ཁྱེད་རྣམ་པ་རྟོགས་བྱས་ཨ་ནི་བཅོས་ཐབས་བྱས་ཡོད་མ་རེད་ཅེས་ཞུ་ཡ། འདི་སོང་ཙང་སྤྱི་ཚོགས་དྲ་རྒྱ་ལ་ནད་ཡམས་དང་འབྲེལ་བའི་ཐོག་གནས་ཚུལ་གང་ཉུང་ཉུང་གཟིགས་རོགས་གནང་། འདི་གཟིགས་པ་ཡིན་ན་ད་སེམས་ཁྲལ་ཆེ་རུ་འགྲོ་ཡ་དང་སེམས་ཁམས་རིག་པའི་ཐོག་ནས་སེམས་ཁྲལ་ཆེ་རུ་ཕྱིན་པ་ཡིན་ན་ད་སེམས་འཁྲུག་མ་སྐྱིད་པ་ཆགས། དགོང་དག་གཟིམ་སྤྲོ་བོ་མ་ཁུག་ཞལ་ལག་ཡག་པོ་མ་མཆོད། དོན་མེད་ས་དངོས་གནས་རང་ན་བའི་ཉེན་ཁ་ཡོད་རེད། འདི་སོང་ཙང་འདི་ངས་ཀྱི་ད་ལན་ཡང་ནན་ཏན་ཅིག་ཞུས་ན་བསམ་སོང་། འདི་ནས་ད་གཙོ་ཆེ་ཤོས་ད་སྔོན་འགོག་དེ་རེད། ད་སྔོན་འགོག་འདི་སྒང་ལ་ནི་ཚང་མས་ཀྱི་ཧུར་ཐག་པ་དུ་གནང་རོགས་གནང་། ང་ཚང་མས་རེ་བ་རྒྱག་ཡ་ད་རང་རེད། ད་འཛམ་གླིང་ཡོངས་ནང་ལ་ནད་ཡམས་འདི་ད་ཉུང་དེ་ནས་མེད་པ་ཆགས་པ་ཤོག་ཞེས་ཀྱི་རེ་བ་རྒྱག་ཡ་ལ་འདི་སྒང་ལ་ང་ཚང་མས་ཆ་ཤས་ལེན་བྱས་འབད་བརྩོན་གནང་ཡ་འདི་རེད། འདི་ནས་ད་ཡུ་རོབ་དང་ཨ་རི་རེད། རྒྱ་གར་ནང་ལ་རེད། འཛམ་གླིང་ཡོངས་ནང་ལ་ང་ཚོའི་བོད་དོན་ལ་རྒྱབ་སྐྱོར་བྱེད་གྲོགས་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་ངོ་ཤེས་མང་པོ་ཞེ་པོ་ཅིག་ཁོང་ཚང་མ་སེམས་འཚབ་ཞེ་པོ་བྱེད་བསྡད་ཀྱི་འདུག་ཨ་ནི་ད་ང་ཚོའི་གི་རྒྱབ་སྐྱོར་གནང་མཁན་དང་དུས་རྟག་ཏུ་ཨ་ནི་ཤ་ཞེན་ཡོད་མཁན་ཚང་མ་ལ་ཡིན་ན་ཡང་ང་ཚོ་ཁྱེད་རང་ཚོ་མཉམ་དུ་ད་གདུང་སེམས་མཉམ་སྐྱེད་ཡོད། གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། ཨ་ནི་ང་ཚོ་ཡིན་པ་ཡིན་ནའི་ཁྱེད་རྣམ་པ་མ་ན་ཤོག་ཞེས་བྱས་སྨོན་ལམ་རྒྱག་ཡ་དེ་རེད་ཤག་སྨོན་ལམ་རྒྱག་གི་ཡིན། ཨ་ནི་རེ་བ་ད་ག་རང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།